སྒྲོལ་མ་ཟེར། སྒྲོལ་མ་མཎྜལ་ཟེར། སྒྲོལ་མ་གཡུ་མདོག་དེ། ཞུ་བ་པོ། ད་ཚང་མ་འགྲུབ་ཀྱི་རེད། གཙོ་བོ་ན་ནིང་ད་ཟླ་བ་མང་པོ་ཕྱིན་ཚར་རེད། མ་ལེ་ཤི་ཡ་གི་ཇུ་ལི། ཇུ་ལི་ཐོང་ཟེར། ཨོ་ཁོས་མོ་རང་ན་གི་ཡོད་རེད། གཟུགས་པོ་ཐང་པོ་ཡོད་མ་རེད། བྱས་ནས་ག་རེ་བྱེད་དགོས་རེད་ཟེར་གི་འདུག་དེ་ངས་སྒྲོལ་མ་གཡུ་མདོག་ཅིག་བཏང་ན་ཟེར་ལབ་པ་ཡིན། དེ་ད་དེ་ངས་དྲན་གྱི་འདུག་ལབ་པ་དེ། དེ་འདྲ་ཅིག་ནི་བརྗེད་པ་རེད། དེ་ནི་ཡོད་མ་རེད། ཨ་ནི་ང་ལ་ཅིག་བརྗེད་རོགས་གྱིས་ཟེར་ནས་ལབ་པ་རེད། ཨ་ནི་དེ་གི་ཁྱོད་བརྗེད་ནས་བེད་བེད་བརྗེད་ནས་ད་ཟླ་བ་མང་པོ་རེད། ན་ཚ་ཡི་དྲག་ཚར་རེད། སྒྲོལ་མ་གཡུ་མདོག་མ་བརྗེད་པ་ལ་དྲག་ཚར་རེད། བྱས་དུས་ཁོ་དེ་ནི་ད་ངོ་ཚ་ནས་དེ་ནི་ལབ་མེད། ང་ཚོས་བྱས་ཡོད་ལབ་མེད། བྱས་མེད་ལབ་མེད། ག་གའི་ཁ་བཙུམ་བསྡད་དེ། ཁོ་རང་གིས་སྐད་ཆ་དྲིས་ཀྱི་མི་འདུག་བྱས་ཡོད་མེད་སྐད་ཆ་དྲིས། ན་ཚ་ཡི་དྲག་སོང་ཟེར་གྱི་འདུག་དེ་ང་རང་བློ་བདེ་པོ་ཁྱོན་བྱུང་མ་སོང་། ད་དེ་བྱེད་དགོས་རེད་ཟེར་མཁན་ང་རེད། བྱེད་རོགས་གྱིས་ཟེར་མཁན་རེད་བསམ་པའི་གི་ཡིད་ཆེས་ཆ་ཚང་ཡོད་རེད། ཁྱོན་ནས་མ་བྱེད་པ་གཡུག་བཞག་རེད། ཡིན་ན་ཡང་གི་སྐྱོན་པ་ད་མི་འདུག་ད་ཁོ་ཚེ་འདས་མེད་ཙང་མ་གཏོགས། ཚེ་འདས་དེ་ཚོ་གྲས་ཡིན་ན་ཉི་མ་གཅིག་ཡིན་ན་ཕར་འགྱངས་ན་དཔེ་མི་སྲིད་སྡིག་པ་ཆེན་པོ། སེམས་ཕམ་ཆེན་པོ། དཔེ་མི་སྲིད་ཀྱི་སྡུག་པོ་རེད། དེ་དུས་སྒང་ལ་ཉི་མ་གཅིག་མ་ཚད་ཆུ་ཚོད་གཅིག་མ་འགྱངས་པ་བྱས་ནས། ཨ་ནི་ང་ཚོས་རྦད་དེ་ད་དེ་མ་ཐག་ཏུ་སྦྱང་བ་བྱེད་རྒྱུ། སྨོན་ལམ་འདོན་རྒྱུ། གང་དྲག་ཅི་དྲག་བྱེད་དགོས་རེད། ད་ཁོ་ད་ཚེ་འདས་ཡིན་མ་རེད་པ། ཚེ་དང་ལྡན་པ་སོང་ཙང་དེའི་སྒང་ལ་ན་ཚ་ཡི་དྲག་ཡག་པོ་བྱུང་དུས་ཙམ་པ་དེ་ནི་ད་ཁོ་རང་ཚོ་གི་དད་པ་བྱས། དེ་རྗེ་བཙུན་སྒྲོལ་མ་ག་པ་ཡིན་ནའི་ཡོད་རེད། སྐྱབས་འཇུག་ཐུགས་རྗེ་བརྩེ་བས་གཟིགས་པ་ནམ་གྱི་ཡང་མ་འདོར་བ་བརྩེ་བས་གཟིགས་ཀྱི་ཡོད་རེད། བྱས་ཙང་དེ་གི་བྱས་ནས་ཁོ་རང་ཚོ་ཡིད་ཆེས་ཡོད་ཙང་། ཡིད་ཆེས་ཟེར་མཁན་དེ་ཤུགས་ཆེན་པོ་ཞེ་པོ་རེད་བ། ཡིད་ཆེས་ཡོད་ཚར་བའི་གཞུག་གུ་ལ། དད་པ་དེ་ཡོད་ཚར་བའི་གཞུག་གུ་ལ། བྱིན་རླབས་དེ་ཁོ་ཆར་པ་ནང་བཞིན་བབས་བབས་པ་བསྡད་ཀྱི་རེད་བ། ད་ཡིད་ཆེས་དེ་མེད་དུས་དེ་ནི་ཡོང་ཡ་ཡོད་མ་རེད། ག་རེ་མོ་ག་ང་ཁོ་རང་མགོ་སྐོར་ཞུས་བསྡད་ན་གང་ཁོ་ག་ཕན་ཐོགས་ཡ་ཡོད་མ་རེད། ང་མགོ་སྒང་བརྡུང་། རོལ་མོ་མགོ་སྒང་ལ་གཡོག་ཅན་བཞག་བཞག་ན་གང་ཞེ་པོ་ཞེ་པོ་ཕན་ཐོགས་ཡ་གི་དེ་ཙམ་ཡོང་གི་མ་རེད་བ། དད་པ་མེད་ན། དེ་དུས་དད་པ་ཡོད་རེད། ཁོ་རང་ལ་སྙིང་རྗེ། ཁོ་རང་ཞེ་པོ་ཅིག་སྡུག་པོ་ན་རེད། ན་ནིང་དེ་བ། ན་ནིང་མ་རེད། ད་ཟླ་བ་གཅིག་ཙམ་གཉིས་ཙམ་ཕྱིན་པ་ཡོད། དེ་ཀོ་བིད་19་དེ་འདྲས་མ་རེད་ཡང་། ཡིན་ན་ཡང་མོ་རང་ཅིག་སྔ་མ་ཅིག་དེ་བ་ནུ་མ་ཅིག་ལ་ཅིག་ན་ཚ་ཅིག་ཡོད་རེད་མོ་ལ། དེ་སྡུག་རུ་ཕྱིན། དེ་ནས་ད་དེ་ཧ་ལམ་ཀེན་སར་རེད་ཟེར་ཌོག་ཊར་གིས་ལབ་པ་རེད། དེ་ང་ཚོ་སྦྱིན་བདག་རེད་བ། ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད། ཇུ་ལི་ཐོང་ཟེར་གཟུགས་པོ་ཆུང་ཆུང་ཅིག་ཡོད་པ། ཨོ་མོ་རེད། དེ་དུས་དེ་ནས་དེ་གི་བྱས་ད་ཤི་གི་རེད་ཟེར་ཞེ་པོ་བཤད་ནས། དེ་ནས་ཌོག་ཊར་ཆེན་པོ་དེ་འདྲ་ལ་བཏང་བསྟན་ཞེ་པོ་བྱས། དེ་ད་ད་གི་ཟེར་ཡ་འགྲོ་གི་རེད། དེ་ནས་སྒྲོལ་མ་གཡུ་མདོག་ཅིག་བྱེད་དགོས་རེད་ང་རེད་ལབ། དེ་བྱེད་རོགས་གྱིས། ད་ལྟ་བར་དུ་མ་བྱས་རེད། ད་རིང་དུས་ཚོད་ཏོག་ཙམ་ཡོད་ཙང་། དེ་ནི་ཚེས་བརྒྱད་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། ཡིན་རྒྱུ་ཁ་སང་ནས་བྱེད་ཡ་འཆར་གཞི་རེད། ཁ་སང་བྱས། ད་རིང་བྱས། སང་ཉིན་ཚེས་པ་9་ལ་མདོས་གཏོར་མར་གཡུག་ཡ་བྱས། འཆར་གཞི་དེ་འདྲའི་སེམས་ལ་དེ་འདྲ་ཡོད་རེད། ཡང་བརྗེད་པ་རེད། དྲན་པ་དེ་བརྗེད་འགྲོ་མཁན་ཅིག་རེད། ག་དུས་ཡིན་ན་བརྗེད་འགྲོ་མཁན་ཅིག་རེད། ཡང་བརྗེད་ནས་དེའི་བར་དེ་ལ་ཡང་བརྗེད་ནས། དེ་ནས་ཡང་གཏོར་མ་གཞོང་གཅིག་གྱིས་ཟེར་ཡ་དེ་ལབ་རྒྱུ་མ་བྱུང་། ཁ་སང་མ་གཏོགས་དྲན་མ་བྱུང་། དེ་ཁ་སང་གཞི་ནས་ལབ་ནས་ཛ་དྲག་བྱས་ནས་བཟོས། ད་རིང་བྱས། སང་ཉིན་བྱས། གནངས་ཉིན་ཀ་ཚེས་པ་10་ལ་མར་བཏང་ཡ་བྱས། དེ་འདྲ་འདྲ་བྱས། གཙོ་བོ་ད་མགོ་འདྲ་པོ་བཙུགས་ཡ་འདུག་སེ་རེད། དེ་ནས་དེ་ངས་ཚར་གསུམ་བྱེད་དགོས་ཡ་རྒྱུ་མཚན། ད་ཅིག་ང་རང་ཚོ་ཚང་མ་བླ་མ་རྣམ་པ་རེད། ཅིག་སེམས་ཅན་ཚང་མ་རེད། ཅིག་ད་རིང་ཁ་སང་ཀོ་བིད་19་འདི་གི་ཞེ་པོ་ཅིག་ཡང་སྡུག་རུ་ཞེ་པོ་ཅིག་ཕྱིན་ནས། ད་མི་ཡང་དཔེ་དེ་ཧ་ལམ་ཅིག་ད་འབུམ་ཕྲག་མང་པོ་ཤི་འགྲོ་གི་འདུག་བ། ཧ་ལམ་ཉི་མ་རེ་རེ་ལ་ད་འཛམ་བུ་གླིང་གི་ནང་ལ་ཀོ་བིད་19་གཅིག་པུ་གི་འབུམ་ཅི་ཟ་ཁྲི་60་ཐམ་པ་ཤི་གི་ཡོད་རེད་ཟེར་གི་འདུག་ཉི་མ་རེ་རེ་ལ་འཛམ་བུ་གླིང་ཡོངས་རྫོགས་ལ། འོ་དེ་འདྲ་ཟེར་གི་འདུག་དེ་ནི་ད་ཡང་ཡར་སྡུག་རུ་ཕྱིན་ནས། བྱེད་དུས་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཕན་པའི་བསམ་བློ་འདྲ་པོ་ཅིག་བཏང་། བྱས་ན་དེ་ནི་ཡག་པོ་མེད་འགྲོ་བསམ་བྱུང་ངས། སྒྲོལ་མ་གཡུ་མདོག་ཅིག་བྱས། དེ་ནི་ད་རིང་ལྷག་པར་དུ་དེ་ནི་ཁོ་ཚོས་ནེ་པ་ལི་གི་ཆོས་སྡུག་ཅག་ཞེ་པོ་ཅིག་བྱེད་རྒྱུ་འདུག་བ། སེམས་ཅན་བསད་ནས། ད་དེ་ལོ་གསར་རེད། ཡིན་རྒྱུ་ཁོ་ཚོའི་ལོ་གསར་བཀྲ་ཤིས་བདེ་ལེགས། ད་དེ་འདྲའི་ལོ་གསར་སྡུག་ཅག་ཅིག་དཔེ་མི་སྲིད་སྡུག་ཅག་ཅིག་བཏང་ཡ་ཡོད་རེད་བ། སེམས་ཅན་འབུམ་ཕྲག་མང་པོ་བསད་ནས་སྐེ་གཏུབ་ནས། ད་རེས་ཉི་མ་ཉིན་གང་སེམས་ཅན་བསད་ཀྱི་ཡོད་རེད། ཁྱེད་རང་ཚོ་ཧ་གོ་ནས་ད་རང་ཞོགས་པ་སྡོམ་ལུང་ལེན། སྡོམ་ལུང་ལེན་པ་མ་ཚད་མཆོད་མེ་ཕུལ། མཆོད་མེ་ལ་དེ་ཚོ་ཚང་མ་ལ་མཆོད་མེ་ཚང་མ་ལ་སྨོན་ལམ་བརྒྱབ། མར་མེ་སྨོན་ལམ་འདོན། དེ་ནས་ ད་མནོལ་བསང་བཏོན། དེ་ནི་ད་ག་ནང་བཞིན་གྱི་འདོན་པ་ཅི་དྲག་གང་དྲག་ཁྱེད་རང་ཚོ་འདོན་འདོན་ནས་ད་ལྟ་བར་དུ་འདོན་པ་རེད། ང་སླེབས་མ་ཐུབ་པ་རེད་མ་གཏོགས། ཡག་པོ་ཞེ་དྲག་རེད། ད་དེ་ཚོ་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། དེའི་དོན་དག་ལ་ཡི་སྒྲོལ་མ་གཡུལ་བཟློག་དེ་དེ་ག་རང་རེད། སྒྲོལ་མ་ལས་ལྷག་པ་ཁྱོན་ནས་ཡོད་མ་རེད། སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟེར། སྡིག་པ་ཐམས་ཅད་དེ་ནི་འཇོམས་པར་བྱེད་པའི་གི་ད་ཅིག་གི་ལྷག་པའི་ལྷ་ལ་རྗེ་བཙུན་སྒྲོལ་མ་ལས་ལྷག་པ་ཁྱོན་ནས་མེད་ཟེར་རེད། སྡིག་པ་ཅིག་འཇོམས་དགོས་ན་བྱས་ཙང་དེ་ནི་སྡིག་པ་ནི་དེ་ལས་ལྷག་ག་ཅིག་ཁྱོན་ནས་བྱེད་རྒྱུ་མེད་པ་རེད་ད། འཇིག་རྟེན་འདི་ལ་སེམས་ཅན་མི་གཅིག་གཉིས་གཅིག་གིས་དེ་ནི་འདི་ག་ཚོད་བསད་ཀྱི་ཡོད་རེད། དེ་དཔེ་རེད་པ། དེ་སེམས་ཅན་འབུམ་ཕྲག་དུང་ཕྱུར་མང་པོ་བསད་ནས་ད་ད་རིང་ཕལ་ཆེར་དེ་འདྲ་བསད་ཀྱི་ཡོད་རེད། ད་ཆོས་ལ་བལྟས་པའི་སེམས་ཅན་བསད་ཡ་དེ་དེ་བས་ཀྱང་གི་སྡིག་པ་ཆེ་སོང་བ་རེད། སྡིག་པ་ཆེན་པོ་ཡིན་སོང་བ་རེད། དེ་གཏི་མུག་གི་དབང་གིས་སྡིག་པ་བསད་བྱས་པ་རེད་བ། འདོད་ཤ་ཟ་ཡ་དོན་དག་ལ་བསད་པ་ཡིན་ན་འདོད་ཆགས་ཀྱི་དབང་གིས་བསད་པ་རེད། ཏོག་ཙམ་སྡིག་པ་ཆུང་ཟེར་གསུང་གི་འདུག་བ། ཁོང་ཁྲོ་དེ་དང་གཏི་མུག་གཉིས་དེའི་ནང་ནས་གཏི་མུག་དེ་སྡིག་པ་ཆེ་ཡིན་གསུང་གི་འདུག་ད་དེ་འདྲ་རེད། བྱེད་དུས་དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ་རེད། བྱས་ཙང་རྗེ་བཙུན་སྒྲོལ་མ་ལས་ལྷག་ག་ཁྱོན་ནས་མེད་པ་རེད། སྡིག་པ་ཐམས་ཅད་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། གསུངས་འདུག་བ། འོ་དེ་རེད། སྡིག་པ་ཐམས་ཅད་འཇོམས་པ་ཉིད་མ་གསུངས་ནས། འོ་ད་དེ་འདྲ་རེད། ད་རྗེ་བཙུན་སྒྲོལ་མ་ལས་ལྷག་ག་ཁྱོན་ནས་མེད་པ་རེད། བྱེད་དུས་ད་རིང་ད་རྗེ་བཙུན་སྒྲོལ་མ། ད་ཅིག་ང་རང་ཚོ་སྒྲོལ་མ་གཡུལ་བཟློག་ཟེར་དུས་ཙམ་པ་ལྟ་རྒྱུ་གཅིག་ལ་ཆོ་ག་ཏག་ཏག་ཞེ་པོ་ཞེ་པོ་ཅིག་ང་ཚོས་འདོན་ཤེས་ཀྱི་ཅན་ད་འདོན་ག་རེ་གང་ལ་གང་འཚམ་ཨེ་ཤེས་མི་ཤེས་ལྟ་གི་ཡོད་རེད། ཚིག་དག་པོ་འདྲ་པོ་འདོན་གི་ཡོད་རེད། དེའི་བཀའ་དྲིན་གྱིས་རེད་མ་གཏོགས་ཏེ་ད་ཆོ་ག་ལས་ལྷག་པ་ཁོ་རང་ད་སྒྲོལ་མ་མང་པོ་ཅིག་བསགས་འགྲོ་གི་ཡོད་རེད། དེ་ལ་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད་བ། སྒྲོལ་མ་གཅིག་འདོན་པའི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། ཤཱཀྱ་ཐུབ་པས་སྒྲོལ་མའི་ཕན་ཡོན་དེ་ག་འདྲས་གསུངས་མི་འདུག་དེ་ནས་འོ་དེ་ནས་དེ་རེད། ལྷ་མོ་ལ་གུས་ཡང་དག་ལྡན་པའི། བློ་ལྡན་གང་གིས་རབ་དང་བརྗོད་དེ། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ་སྟེར་གསུངས་ནས་དེ་ནས་མར་གསུངས་འདུག་བ། དེ་ཤཱཀྱ་ཐུབ་པའི་གསུང་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད། དེ་འདྲས་རེད། སྤྱིར་བཏང་ང་ཚོས་ཅི་གང་སྒོམ་དང་ཉམས་ལེན་ག་ཡི་མ་ཤེས་ན་ཡང་ཆོ་ག་དེ་ཕར་ཁ་དག་པོ་བྱས་ནས་འདོན། དཔེ་གཟབ་གཟབ་བྱས་ནས་འདོན་པ་བཀའ་དྲིན་རེད། ཅིག་ཅིག་སྒྲོལ་མ་འདོན་ཕན་གི་ཞེ་པོ་ཅིག་ཕན་གི་འདུག་ཟེར། ཨ་ནི་ཅིག་གི་ལོ་གྱོན་མ་འདོན་ནི་ཞེ་པོ་ཕན་གི་འདུག་མནོལ་བསང་འདོན་ནི་ཞེ་པོ་ཅིག་ཕན་གི་འདུག་ཟེར་ཏེ། གཅིག་ན་ཁོ་རང་ཚོ་དེའི་ཆོ་ག་དེ་ཚོ་ལ་བྱིན་རླབས་ཡོད་རེད། དེ་གས་རེད། ཕྱོགས་གཅིག་ནས་བལྟས་ན་མི་འདི་ཚོ་ལ་དད་པ་ཡོད་རེད། དེ་གས་རེད། བལྟས་ཚོ་ཅིག་དེ་གཙོ་བོ་ཆེ་ཤོས་དེ་ང་རང་ཚོ་དག་པོ་ཞེ་པོ་ཅིག་འདོན་གི་ཡོད་རེད་བ། ཆོ་ག་དེ་དག་པོ་ཅིག་འདོན་གི་ཡོད་རེད། མ་ལ་མུ་ལ་ཁྱོན་བྱེད་གི་ཡོད་མ་རེད་ད། ད་དེ་ཡི་ཞེ་པོ་ཅིག་ལྟ་རྒྱུ་ཡོད་རེད་ད། ཚིག་དག་པོ་ཞེ་པོ་ཅིག་འདོན་བཞག་ཡ་དེ་དེ་འདོན་ཡ་དེ་མི་གཅིག་གིས་རྩོམ་བཞག་རྒྱུ་ཅིག་མ་རེད་བ། མི་གིས་རྩོམ་བཞག་རྒྱུ་ཐེབས་ཆག་ཅིག་ཡིན་ན་ད་ཁོ་ཡང་ད་དེ་འདྲ་ཅིག་རེད། ང་འདྲ་པོ་ཅིག་གིས་རྩོམ་བཞག་རྒྱུ་ཅིག་ཡིན་ན་ད་དེ་དག་པོ་འདོན་ན་ཞེ་དྲག་ཅིག་དེ་འདྲ་མ་དག་ན་ཡང་དེ་འདྲ་ཅིག་རེད། དེ་དེ་འདྲ་མ་རེད། སངས་རྒྱས་ཀྱི་གསུང་རེད། ཨ་ནི་གཅིག་གི་འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གསུང་རེད། འདི་ནི་དཔེ་དེ་སུའི་གསུང་ཡིན་ན་གང་ཞིག་ཧ་གོ་མ་སོང་སྟེ། གང་ལྟར་ཞེ་པོ་ཅིག་རེད་བ། ད་ཆོ་ག་ཁོ་རང་དེ་ནི་བཀའ་གདམས་པ་དེ་ཚོ་གི་ད་གནང་ཡག་གི་ཞེ་པོ་ཅིག་རེད། ད་མང་ཆེ་བ་ནི་སངས་རྒྱས་ཀྱི་བཀའ་རེད། ད་ཚུར་ཕྱོགས་བསྡུས་འདྲ་པོ་དེ་ཁོ་རང་ཚོ་བཀའ་གདམས་པ་ཁ་ཤས་ཅིག་གནང་། ཆེད་མངགས་མ་གཞི་གཙོ་བོ་ཆེ་ཤོས་དེ་ནི་ཀླུ་སྒྲུབ་རེད། མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་ཚུར་སངས་རྒྱས་ཀྱི་བཀའ་ཕྱོགས་བསྡུས་བྱས་ནས་བསྒྲིགས་བཞག་རྒྱུ་དེ་འདྲ་རེད་བ། བྱིན་རླབས་ཀྱི་ཚན་ཁ་བསམ་གྱིས་མི་ཁྱབ་པ་རེད། ཀླུ་སྒྲུབ་ཟེར་དུས་སངས་རྒྱས་སྐུ་དངོས་རེད། ཟེར་བའི་དབུ་ལ་ཡང་སངས་རྒྱས་ཀྱི་ཐོར་ཚུགས་ཅིག་ད་ཡོད་རེད། མིའི་མགོ་ལ་ཐོར་ཚུགས་བྱེད་རྒྱུ་དེ་ཕལ་ཆེར་ཀླུ་སྒྲུབ་ཙམ་ཞིག་མ་གཏོགས་ཨ་ཡོད་ད་གཞན་དག་ནང་ལ་ཡོད་ཀྱི་མ་རེད། མཁས་པ་གང་འདྲ་ཅིག་གི་ནང་མཁས་པ་ཆེན་པོ་པཎྜི་ཏ་ཡོད་རེད། གྲུབ་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་གྲུབ་ཆེན་ཞེ་པོ་དེ་འདྲ་ཡོད་རེད་དེ། དབུ་ལ་དེ་ནི་རྡོག་རྡོག་བྱེད་རྒྱུ་གི་གཙུག་ཏོར་བྱེད་རྒྱུ་དེ་འདྲའི་ཀླུ་སྒྲུབ་ཙམ་མ་གཏོགས་ཡོད་ཀྱི་མ་རེད། མགོན་པོ་འཕགས་པ་ཀླུ་སྒྲུབ་དེ་སངས་རྒྱས་དངོས་བྱོན་རེད་པ་ད། འོ་དེ་རེད། ད་ལྟ་ང་རང་ཚོ་སྐུ་འདྲ་ལ་མཇལ་ན་འདིའི་མགོ་དེ་ལ་འདུག་བ། འོ་དེ་དབུ་ལ་རྡོག་རྡོག་ཅིག་ཡོད་རེད། དབུ་ལ་གཙུག་ཏོར་བཞག་ནས་བསྡད་ཡོད་རེད། དེ་འདྲའི་དབུ་ལ་གཙུག་ཏོར་ཡོད་པའི་བླ་མ་ཅིག་དཀོན་པོ་རེད། བསམ་གྱིས་མི་ཁྱབ་པ་རེད། འོ་ཁོང་གིས་གསུངས་བཞག་རྒྱུ་ཟེར་ན་མི་འདུག་ཕྱོགས་སྒྲིག་གནང་རྒྱུ་དེ་འདྲ་རེད་པ། བྱིན་རླབས་ཀྱི་ཚན་ཁ་བསམ་གྱིས་མི་ཁྱབ་པ་རེད། དག་པོ་ཅིག་འདོན་པ་ཙམ་གྱིས། གཅིག་གཅིག་སྒོམ་ཤེས་ན་ད་ཡག་པོ་རེད་དེ། བོད་ལ་དེ་འདྲས་ཅིག་སླེབས་བསྡད་འདུག་དཔེ་རེད། བསམ་གྱིས་མི་ཁྱབ་པ་རེད། རྒྱ་གར་ལ་ཡང་དེ་འདྲས་ཀྱི་ཆོས་དེ་དཀོན་པོ་ཡིན། ད་བོད་ལ་དེ་འདྲས་ཅིག་ཡོད་པ་ཨ་ཙི་ངོ་མཚར་ཆེ་སོང་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྒྲོལ་མ་འདི་ལ། སྒྲོལ་མ་ད་ལྟ་གཡུལ་བཟློག་གི་དེའི་བསྟན་བཅོས་འདི་ལ་བསྟོད་བསྔགས་ཞེ་པོ་ཅིག་གནང་འདུག་བ། འོ་དེ་རེད། དེ་བསྟོད་བསྔགས་གནང་ནས་ད་འདི་ག་རང་ཉམས་ལེན་བྱེད་ད་བོད་ཐམས་ཅད་འཚེངས་པར་འགྱུར་གསུངས་ནས་འཚེངས་པ་ཡིན་གསུངས་འདུག་བ། ད་འདི་ལས་ལྷག་པ་ཅིག་ཆོས་ཅིག་དགོས་ཡ་མེད་གསུངས་འདུག་བ། དཔེ་མི་སྲིད་ཀྱི་འགྱུར་སྟོབས་ཆེན་པོ་དང་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བྱས་ཙང་ང་ཚོས་ད་འདི་ཁ་རྒྱབ་མ་ལག་རྒྱབ་མ་རེད། ང་རང་ཚོ་འདོན་ཤེས་ཀྱི་ཡོད་རེད། ད་བརྙས་བཅོས་མ་བྱེད་པ་བྱས་ང་རང་ཚོ་འདོན། ད་ཚོགས་པ་ཚོགས་ཡ་ལ་དཀའ་ངལ་ཟེར་ཞེ་དྲག་ཚོར་གི་ཡོད་མ་རེད། སྙིང་རྗེ་ཡག་པོ་རེད། ཁྱེད་རང་ཚོ་བཀའ་དྲིན་ཆེན་པོ་རེད། པས་ང་ཡང་དགའ་ཚོར་ཡོད་ན། ང་རང་ཡི་ཐང་འདྲ་ཆད་ཀྱི་འདུག་མཚམས་མཚམས་དེ། ཡིན་ན་ཡང་ཁྱེད་རང་ཚོ་ཐང་ཆད་སྣང་མ་ཤར། ཚོགས་པ་དཔེ་མི་སྲིད་ཀྱི་ཡག་པོ་ཚོགས། མི་ལ་དཔེ་ཕན་ཐོགས། ཁ་ཡོད་ལག་ཡོད་ཀྱི་འདི་ཁྱོན་ནས་མ་འདོན་ན་ཡང་སྒྲོལ་མ་ཡོན་ཏན་འདོན་དགོས་རེད་ཟེར་ལབ་པ་ཙམ་གྱིས། འདོན་གྱི་ཡིན་ཟེར་ལབ་པ་ཙམ་གྱིས་ཨ་ནི་ཇུ་ལི་ལ་ཕན་པ་རེད་ད། དཔེ་རེད་པ། དེ་ཚོ་བྱིན་རླབས་ཚིག་གི་ཚན་ཁ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་རེད། ང་རའི་སྙིང་ཐག་པ་ནས་འདོན་གྱི་ཡིན་བསམ་པ་རེད་པ། བྱས་ཙང་འདོན་གྱི་ཡིན་ཟེར་ལབ་བཞག་པ་དེ་གིས་ཨོ་ད་འདོན་གྱི་ཡོད་རེད་བསམ་བསྡད་དུས་ཁོ་རང་རྩ་ནས་མ་འདོན་ན་ཡང་དེ་ག་ཚོད་ཕན་གྱི་ཡོད་རེད། དེ་འདོན་པ་ལ་ད་དེ་ཕན་མ་ཕན་ད་བཤད་མ་དགོས་པ་རེད་པ། ད་རྩ་བ་ཉིད་ནས་ལས་འདྲ་པོ་ཁྱོན་ནས་མེད་ནས་གི་ཅིག་རེད་སོང་ན་གང་ཞིག་མ་གཏོགས་ཕན་ཐོགས་ཆེན་པོ་ཞེ་པོ་ཞིག་རེད། དེ་བསམ་ནས་ཡིན་གྱི་རེད་པ། ཇ་ཞེ་པོ་ཞིག་བླུགས་འདུག་ཇ་ཡི་ཞུ་གུ་ལ་ཇ། ཇ་ཡི་ཞུ་གུ་ལ་ཇ། ང་གད་མོ་འདྲ་ཤོར་བྱུང་། ཁག་མི་འདུག་ཁོ་ཚོ་ལ་ཕན་ན་བསམ་ནས་ཆོས་གྲོགས་དེ་ཚོ་ཕུལ་གྱི་ཡོད་རེད། ད་ལྟ་དེ་ཆོས་གྲོགས་ཕུན་ཚོགས་ཀྱི་རེད་ཟེར་གྱི་འདུག་ཡང་ད་གིན་འདི་ཡང་གཅིག་རེད་ཟེར་གོ་མ་བྱུང་སྟེ། གཅིག་ཡིན་ས་རེད། ཆོས་གྲོགས་གཅིག་དེ་འདྲ་རེད། དེ་ནས་བྱེད་དུས་ཇ་ཡི་ཞུ་གུ་ལ་ཇ། ཇ་ཡི་ཞུ་གུ་ཕན་ཐོགས་ཕན་ཡོན་གྱི་རེ་བ་བྱས། ཕན་གྱི་རེད་བསམ་པའི་རེ་བ་བྱས་ནས་ཕུལ་གྱི་ཡོད་རེད། ད་ང་ཚོ་གི་ཡིན་ན་ཡང་ལྷག་བསམ་རྣམ་དག་བྱེད་རྒྱུ་རེད། བྱེད་དུས་ད་ཨོ་དེ་འདྲ་རེད། བྱེད་དུས་ཕན་ཐག་ཆོད་ཕན་གྱི་རེད། ད་ཁོ་རང་ཚོ་ལ་རྩ་ནས་ཁོ་རང་ལས་འདྲ་པོ་ཁྱོན་ནས་མེད་ན་གང་ཞིག་རེད་པ། ད་ཅི་གང་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་སྒྲོལ་མ་གིས་ག་ཡེ་གནང་མི་ཐུབ་པ་དེ་འདྲ་ཡོད་ཀྱི་རེད་པ། ཡོད་ཐག་ཆོད་ཡོད་ཀྱི་རེད། མ་གཞི་གཞན་དེ་འདྲ་རེད། ད་དེ་འདྲ་ཡིན། ད་རིང་གི་སྒྲོལ་མ་དེ་འདུག་སེ་ཡིན། གཙོ་བོ་གཅིག་ད་བྱུང་མཁན་འདྲ་པོ་དེ་རྨོ་ལགས་རེད། དེ་དེ་འདྲ་ཞིག་རེད། ཟླ་བ་མང་པོ་ཕྱིན་ཚར་རྒྱུ་སྐད་ཆ་རེད། ད་དེ་ད་རང་འགོ་གསར་དུ་བཙུགས་པ་རེད། ཨ་ནི་དེ་གཅིག་གི་དེ་ནས་ང་རང་ཚོ་གི་གཅིག་ད་ན་བ་ཚ་བ་ཡོང་ཡ་ཞེད་སྣང་ཞེ་པོ་ཅིག་འདུག་པ། དངོས་གནས་རང་དོན་བསམ་བློ་བཏང་ན་ཡང་ད་འདི་བ་COVID-19་དེ་ད་ནི་རྦད་དེ་སུ་བ་ཡིན་པོ་red zone་རེད་འདུག་ཟེར། དམར་པོ་ཤར་ཚར་རེད་ཟེར་གྱི་འདུག་པ། ད་འདི་དེ་ནས་བྱེད་དུས་ཙམ་པ་ད་ང་རང་ཚོ་སུ་བ་ཡིན་པོ་ད་ཡ་ཡ་ཡ་སླེབས་འགྲོ་ཡོད་རེད། ད་འདི་ནས་ཡ་ཀི་ལོ་མི་ཊར་1་ཡོད་2་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་ནས་ཡ་ཡ་ཡ་ང་ཚོ་དེའི་སྐྱེ་ཁུག་དེ་red zone་ནང་སླེབས་ཡ་ཉེན་ཁ་ཡོད་རེད་ད། བྱེད་དུས་དེ་ཚོ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་གཅིག་པུ་གིས་འགྲིག་གི་རེད་ཟེར་གྱི་མེད་ད། ང་ཚོའི་ཕྱོགས་ནས་གང་དྲག་དྲག་བྱེད་ཀྱི་ཡོད་རེད་ལ། གང་དྲག་ཅི་དྲག་བྱེད་ཀྱི་ཡོད་རེད། ད་རུང་ཡིན་ན་ཡང་བྱེད་དགོས་རེད། ཡིན་ན་ཡང་དེ་མཉམ་པོ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རྒྱུ་དེ་དང་དེ་མདོས་གཏོར་འཕང་ཡ་དེ་གལ་ཆེན་པོ་ཡིན་པ་འདྲ་བསམ་གྱི་འདུག་ངས། དེ་ང་ཚོ་ལ་ཡང་རང་དོན་འགྲུབ་པའི་བསམ་བློ་ཡིན། ཨ་ནི་ཅིག་ད་ལྟ་ཇུ་ལི་མཐོང་ལ་ཡང་རེད། ད་དེ་ང་ཚོ་རང་གཞན་གཉིས་ཀའི་དོན་དག་འདྲ་པོ་རེད། རེད་པ། དེ་འདྲའི་བསམ་བློ་བཏང་རོགས་བྱེད། བསམ་བློ་བཏང་དགོས་རེད་ད། ཁྱེད་རང་ཚོ་ཡིན་ན་ད་དེ་གི་ཅིག་སྦྱིན་བདག་ལ་ཕར་ཕན་པའི་གི་ཏོག་ཙམ་སྨོན་ལམ་བརྒྱབ། ན་བ་ཚ་བ་ན་མཁན་དེ་ཚོ་ལ་འཛམ་གླིང་སྤྱི་ལ་བསམ་བློ་བཏང་། ཡང་སྒོས་སུ་དེ་ནི་ང་རང་ཚོ་མཆེད་གྲོགས་ད་ལྟ་ན་བསྡད་མཁན་དེ་ཚོ་སྙིང་རྗེ། ད་ལྟ་ཕུན་ཚོགས་ཟེར་ཡ་འདྲ་པོ། ད་དེ་ནི་རྣམ་གྲོལ་ཟེར་ཡ་འདྲ་པོ། ད་ལྟ་ང་རང་ཚོ་མང་པོ་ཞེ་པོ་ཨ་ར་ཨུ་ནུ་ཞེ་པོ་ཅིག་ན་ཚ་ཆེན་པོ་ད་ག་ཡེ་མི་འདུག་པ། དེ་ཡིན་ནའི་དེ་ཚོ་གྲས་དྲག་རྒྱུ་མེད་མཁན་འདྲ་པོ། དེ་ནི་ཀུན་བཟང་ཟེར་ཡ་འདྲ་པོ། ད་ལྟ་འོ་ད་དེ་ཅིག་དྲག་རྒྱུ་ཁྱོན་ནས་མེད་དེ་ངས་དེ་འདྲ་འདུག་པ། དེ་ཅིག་དེ་ནས་ཅིག་འདི་རེད་ཟེར་ཡ་མེད་པ་ཅིག་ཞེད་སྣང་ཚ་པོ། ད་ག་འདྲས་བྱེད་ཀྱི་ཡོད་འགྲོ། དེ་ན་ཚ་དེ་གང་ཡིན་འགྲོ་བསམ། མཚན་ལ་གཉིད་ཁུག་ན་ཡང་གཉིད་ཡང་མ་ཁུག་མཁན་བཟོ་འདྲ་པོ་མ་བདེ་བ་འདྲ་པོ་ཡོང་གི་འདུག་པ། ཁག་ཡོད་མ་རེད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ཡ་འདྲ་པོ། སོ་སོ་ན་བ་ཡིན་ན་སོ་སོ་འདི་འདྲས་ཅིག་ན་ན་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད་པ། དེ་ཆོས་གྲོགས་ཅིག་ན་ཙང་དེ་ད་ག་གི་དེ་ང་ཚོ་ཞེ་དྲག་ན་ཚ་ཟེར་མཁན་མེད། ཁོ་ན་རེད་མ་ང་ན་ཡོད་མ་རེད་བསམ་བསམ་འདྲ་པོ་ཡོང་གི་རེད་པ། དེ་རང་ན་ན་དེ་ག་རང་རེད། མི་ན་ན་གཅིག་པ་གཅིག་རྐྱང་རེད། སྡུག་པོ་ཡོད་རེད། བྱས་ཙང་ཁོ་རང་ཚོ་ལ་ཡང་དེ་ཕན་པའི་ཕན་སེམས་དེ་སྙིང་ཐག་པ་ནས་ཇ་ཞིག་འཐུང་བྱས་ནས་དེ་སྨོན་ལམ་ཡག་པོ་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དེ་རེད། ད་ལྟ་གཅིག་ན་བསྡད་མཁན་ཅིག་འདུག་པ། དེ་ནས་ཡང་གཅིག་ལ་པགས་པ་གཅིག་ན་ཚ་ཅིག་འདུག་འོ་དེ་འདྲ་རེད། གཅིག་དེ་འདྲ་གི་ན་ཚ་ཡོད་པ་གཅིག་ཚེ་ང་རང་ཚོ་མཆེད་གྲོགས་ཚང་མ་ལ་ཕར་སྨོན་ལམ་འདྲ་པོ་གང་ཐུབ་ཐུབ་བརྒྱབ། རྩ་བ་སུ་རྩ་བ་དེ་གར་བྱས། དེ་ནས་ཡང་སྒོས་སུ་གཅིག་ང་རང་ཚོ་COVID-19་དེ་མི་ཡོང་བའི་གི་ཅིག་ད་སྨོན་ལམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་པ། སྐྱབས་འགྲོ་འགྲོ་སྐྱབས་སུ་འགྲོ་ས་ཅིག་རྗེ་བཙུན་སྒྲོལ་མ་ལས་ལྷག་ཁྱོན་ནས་ཡོད་མ་རེད། དེ་ང་ཚོ་ཅི་དྲག་གང་དྲག་བྱས། ད་རིང་ཚེས་པ་8་དེ་ལ་དཔེ་གང་ཅིའི་ཐོག་ནས་འགྱུར་ཆེན་པོ་ཞེ་པོ་ཅིག་རེད། ཚེས་པ་10་བར་དུ་འདོན་ཡ་རེད། ཐུགས་རྗེ་ཆེ། གཏོར་མའི་སྟེང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་ལ།